བསླབ་པ་ཡོངས་སུ་སྦྱོང་བའི་གཞི་གསུམ་ལས་གསུམ་པ་དགག་དབྱེ་ཞེས་པ་ནི། སྔར་ཟླ་བ་གསུམ་དུ་དབྱར་གནས་པ་ལས་གྲོལ་བའི་ཚེ། མིང་བཏགས་སྟངས་དེ་ལ་མང་པོ་ཞིག་འདུག་ད། ཁ་ཤས་ཀྱིས་སྨན་ཐོ་དང་ཚིག་རྒྱན་མང་ཟེར་འདུག་པ་ཉམས་ལེན་ལ་ཤུགས་ཆེན་པོ་ཞིག་འདུག་དེ་ནས་གཅིག་པ་ལ་ཁོ་ཐོ་བ། མཐར་དགག་དབྱེ་བྱ་སྟེ་གྲོལ་དགོས་པ་ཡིན་པས། དབྱར་སྔ་མའི་དགག་དབྱེ་སྟོན་ཟླ་འབྲིང་གི་ཉ་དང་། ཕྱི་མའི་དགག་དབྱེ་སྟོན་ཟླའི་ཉ་ལའོ། སྤྱིར་དབྱར་གནས་ཀྱི་སྐབས་སུ་བཤད་པ་བཞིན་ལྟུང་བ་སླད་འགྲེང་ཞེས་ལྟུང་བ་བྱུང་བ་དེ་འགྲེང་བར་བྱེད་པའི། དགེ་སློང་གིས་གླེང་བ་དང་། ནན་ཏུར་ཞེས་ལྟུང་བ་འབྱུང་བ་ལ་ཆད་པ་བྱེད་པ་དང་། དབྱར་ནང་གི་རྙེད་པ་བགོ་བ་དང་། མཚམས་ཀྱི་ཕྱི་རོལ་དུ་མཚན་གཅིག་འདའ་བ་སྟེ་བཞི་པོ་བཀག་པ་ཡིན་པས། དགག་དབྱེ་ཟིན་ནས་དེ་གྲོལ་དགོས་པས་དགག་དབྱེ་ཞེས་བྱ་ལ། དགག་དབྱེ་ནི་དགེ་སློང་ལྔ་མ་ཚོགས་པར་བྱ་མི་རུང་ངོ་། དེ་ཡང་དགག་དབྱེ་སྔ་རོལ་ཞག་10འམ་ཟླ་ཕྱེད་ལ་སོགས་པ་དེ་ཚུན་ཆད་ནས་ཞག་དེ་ཡི་ཚེ་དགག་དབྱེ་བྱེད་དོ་ཞེས་གྲོང་པ་རྣམས་ལ་བརྗོད་པ་དང་། གཙུག་ལག་ཁང་སོགས་བྱི་དོར་དང་། མེ་ཏོག་བརྒྱན་པ་སོགས་ཡིད་དུ་འོང་བར་བྱའོ། དེ་ནས་ཚེས་14སྔ་དྲོ་སེང་གེའི་ཁྲིས་བརྒྱན་པར་བྱ་བ་དང་། ནུབ་མོར་དགེ་འདུན་ཐམས་ཅད་དང་། དད་ལྡན་ཁྱིམ་པ་ཕོ་མོ་སོགས་ཀྱང་ཚོགས་པ་ལ། སྡེ་སྣོད་དང་འདུལ་བ་དང་མ་མོ་འཛིན་པ་ལ། ཆོས་འཆད་པ་སོགས་གསོལ་བ་བཏབ་པས་སྡེ་སྣོད་འཛིན་པ་དེ་དག་གིས་ཆོས་འཆད་ཅིང་། ཚེས་15ནས་བཟུང་ཚེས་16གི་སྐྱ་རེངས་འཆར་ཀ་ཚུན་ལ། ཆོས་དང་ལྡན་པའི་གཏམ་གྱིས་ཉིན་མཚན་འདའ་བར་བྱའོ། དེ་ཡང་ལུང་གཞི་འགྲེལ་པ་ལས། དགག་དབྱེ་ལས་ཀྱི་མཇུག་དང་། སྐྱ་རེངས་དང་པོ་མི་འདྲེས་པ། དེ་ཙམ་ཚུན་ཆད་ཀྱི་མཚན་མོའི་ཆ་འདའ་བར་བྱའོ། དགག་དབྱེ་ལས་དང་པོ་རྩོམ་པ་ཚུན་ཆད་དུ་ནི་ཆོས་འཆད་པར་བྱའོ་ཞེས་ཊཱི་ཀ་ལས་གསུངས་སོ། དགག་དབྱེ་ལས་ནི་16གི་སྐྱ་རེངས་འཆར་བའི་མདུན་རོལ་དུ་ལས་ཀྱི་ཆོ་ག་ཟིན་པར་བྱའོ། དང་པོ་ལྟུང་བའི་དགག་དབྱེ་ཡིན་པས་དགེ་འདུན་ནང་ཕན་ཚུན་ལ་མངའ་བའི་ལྟུང་བ་རྣམས་སླད་འགྲེང་སོགས་བྱེད་པ་དང་། འདིར་དགག་དབྱེ་དང་གསོ་སྦྱོང་གཉིས་དོན་གཅིག་ཡིན་པས། དེ་གཉིས་ཀྱི་གསོ་སྦྱོང་ནི་མི་དགོས་སོ། དེ་ནས་རྫས་ཀྱི་དགག་དབྱེ་ཡིན་པས་དགག་དབྱེ་བྱེད་པོས་རྫས་ཐ་ན་ཁབ་ཡན་ཆད་བཟུང་ནས་རྒན་རིམ་གྱི་མདུན་དུ་འདུག་པས་ཆོ་ག་བཞིན་བརྗོད་དེ། སྦྱིན་བདག་གི་ལག་ནས་རྫས་ལེན་པའམ་རྫས་སྔ་མ་བགོ་རུང་ངོ་། དགེ་སློང་གིས་རྫས་ཀྱི་དགག་དབྱེ་བྱས་པ། དེའི་འོག་ཏུ་དགེ་ཚུལ་གྱི་དགག་དབྱེ་ཀྱང་བྱེད། དེ་ནས་ལེགས་པར་བགྱི་བའི་སྒོ་ནས་མཐར་ཆོས་ལྡན་རྣམས་དགོན་པར་ཞག་དགུར་ཕེབས་ནས་བསྔོ་སྨོན་སོགས་ཀྱིས་ལེགས་པར་གྲུབ་བོ། དེ་ལྟར་དགག་དབྱེ་ཟིན་ནས་གནས་ལ་ལྷག་པར་ཆགས་པ་སྤང་བའི་ཕྱིར་ཚེས་16གི་ཉིན་པར་ལྗོངས་རྒྱུར་འགྲོ་བ་གསུངས་སོ།